ཕྱག་བྲིས་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་དེ་ཞུ་དགོས་ད། ཕྱག་བྲིས་གནང་དུས་ཙམ་པ་ག་འདྲས་སེ་གནང་དགོས་རེད་ཟེར་དུས་ཙམ་པ། ཨ་ནི་ཡི་གེ་རྐྱང་པ་ཅིག་རེད་པ། ཡི་གེ་རྐྱང་པ་སྔོན་འཇུག་ཡོད་མཁན་ཅིག་ཡོད་པ་ཡིན་ན། སྔོན་འཇུག་ཡོད་མཁན་ཅིག་ཡོད་པ་ཡིན་ན། འོ་དེ་ལ་ཡ་ཡིན་གཅིག་མིན་གཉིས་ཨ་ནི་ཨང་རྟགས་སྤྲད་དགོས་རེད། དཔེར་ན་བ་འོག་ག་ག་ཟེར་མཁན་འདྲ་པོ། མ་འོག་ག་ག་ཟེར་མཁན་འདྲ་པོ། ད་འོག་ག་ག་ཟེར་མཁན་འདྲ་པོ། འ་འོག་ག་ག་ཟེར་མཁན་འདྲ་པོ། མ་འོག་ང་ང་ཟེར་མཁན་འདྲ་པོ། ད་འདུག་ཟེར་མ། ཕལ་ཆེར་ཡི་གེ་བརྩིས་པ་ཡིན་ན་ཡི་གེ་ཕལ་ཆེར་28་29་དེ་འདྲས་ཐོན་གྱི་རེད། འོ་བྱས་ཙང་དེ་འདྲས་ཡིན་དུས་ཙམ་པ། འོ་གང་ཅི་རེད་པ། ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ལ་བཏགས་བ་བཏགས། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་འདྲས་ག་གེ་ཅིག་མེད་མཁན་གྱི་ཡི་གེ་རྐྱང་པ་ཅིག་ལ་སྔོན་འཇུག་འདུག་ན། དེའི་རྗེས་སུ་ཡིན་གཅིག་མིན་གཉིས་ཨང་རྟགས་རེ་རེ་འབྲི་དགོས་རེད། རྐྱང་པ་ཕུད་ལ་ཨང་རྟགས་དགོས་ཟེར་རེད། ད་དེ་ནས་གུག་ཀྱད་བརྩེགས་འདོགས་ཅན་ལ་སྤང་། ད་གུག་ཟེར་དུས་ཙམ་པ་ཨ་ནི་གི་གུ་ཡོད་མཁན་རེད་པ། དེ་ནས་ན་རོ་དང་། འགྲེང་བུ་དང་། ཨ་ནི་བརྩེགས་འདོགས་ཟེར་དུས་ཙམ་པ་ར་མགོ་ལ་མགོ་ས་མགོ་ཡོད་མཁན། འདོགས་ཟེར་དུས་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་ཡོད་མཁན། འོ་དེ་འདྲས་རེད་འདུག་ན། ཨ་ནི་ཐོབ་ཐང་དང་རྗེས་འཇུག་རེ་རེ་ཡོད་རེད་དེ། ཡིན་ན་ཡང་མ་བྲིས་ན་འགྲིག་གི་རེད། གུག་ཀྱད་བརྩེགས་འདོགས་ཅན་ལ་སྤང་། དེ་རེད།